ཨ་ནི་བླ་དཀར་ཚོགས་པའི་ཚོགས་མི་ཡོངས་སུ་རྫོགས་པ་ལ། ཨ་ནི་སོ་སོའི་གི་ས་གནས་དང་འཚམས་པའི་ཨ་ནི་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་དེ་རིང་ངའི་བརྗོད་གཞི་དེ་དུས་འཁོར་ཨ་ནི་རྒྱ་གར་དང་རྒྱ་ནག་ཨ་ནི་གང་དུ་སྔོན་ལ་དར་མིན་སྐོར་ལ་ཏོག་ཙམ་བཤད་ན་དྲན་སོང་། ཡང་འདི་ཁོ་གནད་འགག་འདྲ་བོ་ཆགས་ཀྱི་འདུག་བ་ལགས། ད་སྤྱིར་བཏང་ག་རེ་ཟེར་ད་དུས་འཁོར་ཤམྦྷ་ལ་ནས་རྒྱ་གར་དུ་ཡོངས་གྲགས་དར་དུས་དེ་ད་དུས་རབས་10པའི་འགོ་སྟོད་འདི་བ་ཞིག་འདུག་ཆགས་ཀྱི་ཡོད་རེད། འདི་ཆགས་སྟངས་དེ་ག་འདྲ་རེད་ཟེར་ན། དུས་འཁོར་དེ་འདྲ་ཤམྦྷ་ལ་ནས་ཚུར་གདན་འདྲེན་ཞུ་མཁན་དེ་ཨ་ནི་དུས་ཞབས་པ་འདུག་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་འདི་ལ་ར་ལུགས་དང་འབྲོ་ལུགས་ཟེར་ནས་ད་ཡོངས་གྲགས་བརྒྱུད་པ་གཉིས་འདུག་གསུང་གི་ཡོད་རེད། ཨ་ནི་ར་ལུགས་ཀྱི་དབང་དུ་བྱས་པ་ཡིན་ན་ཨ་ནི་རྩིས་ལུགས་པཎྜི་ཏ་དང་། ཨ་ནི་འབྲོ་ལུགས་ཀྱི་དབང་དུ་བྱས་པ་ཡིན་ན་དུས་ཞབས་པ་ཟེར་ནས་འོ་འདུག་ཟེར་ནས་ད་ཁོང་རྣམ་པ་གཉིས་ཆགས་ཀྱི་ཡོད་རེད། ཨ་ནི་དུས་ཞབས་པ་དེ་ག་རེ་ཟེར་དུས་རབས་9པའི་སྨད་ལ་དུས་སུ་བྱོན་པ་ཞིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་དུས་འཁོར་ཡོངས་གྲགས་ཀྱི་དར་དུས་དེ་རྒྱ་གར་ནང་ལོགས་ལ་དུས་རབས་ད་10པའི་ནང་དུ་ཆགས་ཀྱི་ཡོད་རེད། ད་འོ་ན་རྒྱ་ནག་ལ་ཨ་ནི་ག་རེ་ཟེར་རེད། ག་དུས་དར་རེད་ལབ་ཀྱི་ཡོད་རེད་བ། དེ་ད་སྐབས་སུ་བབ་པའི་འདུག་དྲི་བ་ཞིག་ཆགས་ཀྱི་ཡོད་རེད་གནད་འགག་གི། ད་རྒྱ་ནག་ལ་ག་དུས་དར་མིན་གྱི་འདུག་ཟེར་བ་རྩད་གཅོད་བྱེད་དགོས་འདྲ་བ་བྱུང་བ་ཡིན་པ་ཡིན་ན། དེ་ན་ང་ཚོའི་གི་ཆོས་འབྱུང་དུས་འཁོར་དང་འབྲེལ་བའི་ཆོས་འབྱུང་མང་པོའི་ནང་ལ་ད་ས་ག་སུ་ཙམ་ཡང་ཐོན་གྱི་ཡོད་མ་རེད། སྤྱིར་བཏང་དུས་འཁོར་དང་འབྲེལ་བའི་ཆོས་འབྱུང་ག་ལ་གང་འཚམ་ཞིག་འདུག་སེ་རག་གི་ཡོད་རེད། དེ་མ་ཡིན་པའི་ཆོས་འབྱུང་དེ་ཚོའི་ནང་ལོགས་ལ་ཁོ་དུས་འཁོར་སྐོར་དེ་གསལ་གྱི་ཡོད་མ་རེད། རེད་དེ་ཡིན་པ་ཡིན་ན་ཡང་དེ་འདྲ་བུ་སྟོན་རིན་པོ་ཆེ་གི་གསུང་། ཨ་ནི་སྒྲ་ཚད་པ་རིན་ཆེན་རྣམ་རྒྱལ་གྱིས་ཨ་ནི་ག་རེ་ཟེར་རེད། ཟིན་བྲིས་བསྐྱོན་གནང་བའི་བུ་སྟོན་རིན་པོ་ཆེའི་གསུང་ཞིག་ཡོད་རེད། ད་དེའི་ནང་ལོགས་ལ་ཨ་ནི་ག་རེ་རྙེད་དགོས་རེད་ཟེར་བ་ཡིན་ན། ལང་ཀར་གཤེགས་པའི་མདོའི་འགྲེལ་པ་སྙིང་པོའི་རྒྱན་ལས་ཡོད་རེད། ད་འདི་ཨ་ནི་རྒྱ་ནག་གི་སློབ་དཔོན་ཞིག་གིས་མཛད་རེད་ཟེར་ནས་འདི་གསུངས་ཡོད་རེད། རྒྱ་ནག་གི་སློབ་དཔོན་ཞིག་མཛད། ད་དེའི་ནང་ལོགས་ལ་ཨ་ནི་དུས་འཁོར་གྱི་ཨ་ནི་གསུང་ཅིག་དྲངས་ཡོད་རེད། དེ་འདྲ་གསུང་དེ་དཔེར་ན་ག་རེ་རེད་ཟེར་ན། ལང་ཀར་གཤེགས་པའི་མདོའི་འགྲེལ་པ་སྙིང་པོའི་རྒྱན་ནང་ལ་གསུང་དེ་ག་འདྲ་ཞིག་འགྲེལ་ཆེན་གྱི་གསུང་ག་རེ་བསྒྱུར་རེད་ཟེར་ན། གསུང་དེ་འདི་རེད། ཆུ་བོ་སི་ཏིའི་བྱང་ངོས་ཙ་མ་ཀའི་ཡུལ་དུ་གྲོང་ཁྱེར་བྱི་བའི་སྐད་ཀྱིས་ཆོས་བསྟན་པ་ན། ཨ་ཁུ་ཁ་ན་ཀ་ག་གན་ཀུ་ཞེས་པ་ལ་སོགས་པས་བསྡུས་ཤིང་ཆོས་བསྟན་ཏོ། དེ་བཞིན་དུ་རུང་མིའི་བྱང་ངོས་སུ་ར་མིའི་ཡུལ་དུ་གྲོང་ཁྱེར་བྱི་བའི་སྐད་ཀྱིས་ཆོས་བསྟན་པ་འདི་ལྟ་སྟེ། ཨ་ཀ་མ་ལ་སེ་ཏ་བ་ལ་ཏ་ཞེས་པ་ལ་སོགས་པ་བསྟན་ཏོ་ཟེར་ནས་ད། ག་རེ་ཟེར་རེད། ད་འདིའི་ནང་ལོགས་ལ་ཁོ་ག་རེ་ཟེར་རེད། ཡུལ་གཞན་དག་གི་སྐད་དུ་ཆོས་བསྟན་པ་ཞིག་འདུག་གསུངས་ཡོང་འདུག་བ། བྱས་ཙང་འདིའི་ཚིག་འདི་ད་ལང་ཀར་གཤེགས་པའི་མདོའི་འགྲེལ་པའི་སྙིང་པོའི་རྒྱན་རྒྱ་ནག་གི་སློབ་དཔོན་གྱིས་མཛད་པ་དེའི་ནང་ལོགས་ད་འགྲེལ་ཆེན་གྱི་ལུང་འདི་དྲངས་ཡོད་རེད། དེ་འདྲ་དེ་ནི་གོང་དུ་དྲངས་པའི་ཚིག་འདི་དྲངས་ཡོད་རེད། འདི་ནང་འདི་ན་འགྲེལ་ཆེན་དྲི་མེད་འོད་ནང་ལོགས་ལ་ཨ་ནི་བཞུགས་པའི་གསུང་གཉིས་ལ་ཕར་དཔྱད་བསྡུར་བྱས་པ་ཡིན་པ་ཡིན་ན། ད་དེ་གཉིས་ལ་ག་རེ་ཞུ་དགོས་རེད། འགྱུར་ཅུང་ཟད་མ་འདྲ་བ་ཅིག་མ་གཏོགས་ཅིག་གཞན་ད་ཆུ་ལ་ཆུ་བཞག་བཞིན་དུ་གནས་ཡོད་རེད། ད་ག་རང་གནས་ཡོད་རེད། འགྲེལ་ཆེན་ནང་གསལ་བ་ད་ག་རང་ནི་ཕ་གི་ལ་གསལ་བསྡད་པ་འདུག་ཆགས་བསྡད་ཡོད་རེད། བྱས་ཙང་ད་བུ་སྟོན་རིན་པོ་ཆེས་གསུངས་པ་འདི་འདི་ད་ས་སྐྱ་བསོད་ནམས་རྒྱལ་མཚན་གྱི་གསུང་། ཨ་ནི་དཔལ་ལྡན་ཚུལ་ཁྲིམས་ཀྱི་ཟིན་བྲིས་བསྐྱོན་གནང་བའི་ཨ་ནི་ལེགས་བཤད་ནོར་བུའི་ཕྲེང་བ་ལས་བརྗོད་རེད། འདིའི་ནང་ལོགས་ཡང་ད་བུ་སྟོན་རིན་པོ་ཆེས་གསུངས་དེ་ད་གོང་དུ་ཞུས་པ་དེ་ཆ་ཚང་ཅིག་ད་ཇི་བཞིན་དུ་ལུང་འདྲེན་མཛད་ཡོད་རེད། དེ་ཡིན་དུས་ཙམ་པ་ལ། དེ་ཐོག་ནས་ང་ཚོས་ག་རེ་ཧ་ཐུབ་ཀྱི་རེད་ཟེར་ན། ཧ་གོ་ཐུབ་ཀྱི་རེད་ཟེར་ན། དེའི་མཁན་པོ་དེའི་སློབ་དཔོན་དེ་གིས་ཨ་ནི་དུས་འཁོར་འགྲེལ་པ་ན་ལང་ཀར་གཤེགས་པའི་མདོའི་འགྲེལ་པ་སྙིང་པོའི་རྒྱན་མ་ཚད་སྔོན་ལ་དུས་འཁོར་འགྲེལ་པ་གཟིགས་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ད་ར་འཕྲོད་བྱུང་ཡོད་རེད། ད་འོ་ན་དྲི་བ་དེ་ག་རེ་རེད་ཟེར་ན། དེའི་སློབ་དཔོན་དེ་ག་དུས་བྱོན་པ་རེད་ལབ་ཡོད་རེད་བ། ད་དེ་སྐབས་སུ་བབས་པའི་གནད་འགག་གི་དྲི་བ་དེ་ཆགས་བསྡད་ཡོད་རེད། ད་འདི་ལ་བུ་སྟོན་རིན་པོ་ཆེའི་གསུང་ནང་ལོགས་ལ་ལང་ཀར་གཤེགས་པའི་མདོའི་འགྲེལ་པ་སྙིང་པོའི་རྒྱན་ལབ་ཡས་དེ། ཨ་ནི་བསམ་ཡས་རྒྱལ་པོའི་དུས་སུ་ཨ་ནི་བོད་སྐད་ལ་བསྒྱུར་བ་ཞིག་འདུག་གསུངས་ཡོད་རེད། རེད་བ། བསམ་ཡས་རྒྱག་པའི་དུས་སུ་ད་ལྟ་རྒྱ་ནག་གི་སློབ་དཔོན་འདིས་མཛད་པའི་གཞུང་འདི་བོད་སྐད་ལ་ཚུར་བསྒྱུར་བ་གསུངས་ཡོད་རེད། བྱས་ཙང་འདིའི་ནང་ལ་ད་བསམ་ཡས་རྒྱལ་པོ་གསུངས་རེད། ད་དེ་ཁོ་རྒྱའི་སློབ་དཔོན་དེ་ག་དུས་བྱོན་མིན་ཞིག་གི་ཤེས་བྱེད་ཁུངས་གཙོ་བོ་འདྲ་བོ་ཞིག་རེད། སྤྱིར་བཏང་དེ་ན་ངས་རྒྱ་ནག་གི་དེ་འདྲ་དེ་ཡིས་ད་ང་ཚོ་གི་ནང་པའི་གསུང་རབ་ཅིག་ཡོད་རེད་བ། བསྟན་བཅོས། འོ་དེ་ཚོའི་ནང་ལོགས་ལ་ཨ་ནི་ལང་ཀར་གཤེགས་པའི་མདོའི་འགྲེལ་པ་སྙིང་པོའི་རྒྱན་ལབ་ཡས་དེ་བཞུགས་ཡོད་མེད་ངས་རྩད་གཅོད་བྱས་ཡིན། དེ་འདྲ་ག་རེ་ཟེར་རེད། སྐྱབས་མགོན་རིན་པོ་ཆེ་གི་གསུང་འབུམ་གྱི་སྡེ་ཚན་ནང་ཕྱག་ལས་གནང་མཁན་གྱི་ཐའེ་ཝན་གྱི་ཨ་ནེ་ཅིག་ཡོད་རེད། མོ་རང་དེ་འདྲ་ག་རེ་ཟེར་རེད། སློབ་གྲྭ་ཆེན་མོ། ད་ཐའེ་ཝན་གྱི་སློབ་གྲྭ་ཆེན་མོ་དེ་ཚོ་ཐོན་ཚར་ཀྱོག་རེད། ཨ་ནི་བོད་སྐད་ཡག་པོ་ཤེས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་མོ་རང་ལ་དེ་འདྲ་དེ་ག་རེ་ཟེར་རེད། རྒྱ་ནག་གི་བསྟན་བཅོས་དེ་ཚོའི་ནང་ལ་ལང་ཀར་གཤེགས་པའི་མདོའི་འགྲེལ་པ་སྙིང་པོའི་རྒྱན་ལབ་ཡས་དེ་ཨ་ནི་བཞུགས་ཡོད་མེད་དང་དེ་མཛད་པ་པོ་སུ་ཡིན་མིན་ཐོག་ནས་རྩད་གཅོད་བྱས། ད་མོ་རང་རྒྱ་ཡིག་ཞེ་དྲག་ཡག་པོ་རེད་བ། རྩད་གཅོད་བྱས་ལབ་དུས་ཙམ་པ་ལ་མོ་རང་གིས་བཙལ་བྱས་འདི་རྙེད་ཡོད་མ་རེད། རྙེད་ཡོད་མ་རེད། ད་དེ་གཅིག་བྱས་ན་ཁོ་ག་རེ་ཟེར་རེད། ཁ་བྱང་ལ་ཏོག་ཙམ་འགྱུར་བ་ཡོད་སྲིད། གལ་སྲིད་རྒྱ་ནག་གི་དེ་འདྲ་དེའི་བསྟན་བཅོས་དེ་ལ་ཨ་ནི་ཡང་མཚམས་མཚམས་ཁོ་དོན་སྒྱུར་བྱེད་དུས་ཙམ་པ་ཡང་ཁ་བྱང་དེ་ཏོག་ཙམ་ཏོག་ཙམ་ཁོ་མ་འདྲ་ཡོང་གི་འདུག་པ། དེ་བྱེད་དུས་ཙམ་དེ་ཡིན་དུས་ཙམ་པ་ལ་ཁོ་འགྱུར་གྱི་ཆ་ནས་ཁྱད་པར་ཡོད་སྲིད། དེའི་ཉེར་ལེན་ལ་བརྟེན་བྱས་ཨ་ནི་ཡང་ཁོ་རྒྱ་ནག་གི་བསྟན་བཅོས་དེ་མ་རག་པ་ཡིན་སྲིད། གང་ལྟར་ཡང་དེ་རག་མ་སོང་། བྱས་ཙང་ད་དེ་མཁན་པོ་དེ་ད་ལྟ་ཕན་ཆད་ཀྱི་ཡིག་ཆ་ནང་ལོགས་གཞི་བཟུང་བྱས་པ་ཡིན་ན། ད་ཁོ་བསམ་ཡས་རྒྱག་པའི་དུས་སུ་ལབ་ཡས་དེ་ཁོ་རྒྱ་ནག་སློབ་དཔོན་དེ་ག་དུས་བྱོན་མིན་ཞིག་གི་ད་ག་རེ་ཟེར་རེད། ཤེས་བྱེད་ཀྱི་ད་ཁུངས་འདྲ་བོ་ཅིག་བསམ་ཡས་རྒྱལ་པོ་ལབ་ཡས་དེ་རེད། ད་གལ་སྲིད་ད་བསམ་ཡས་རྒྱལ་པོ་ལབ་ཡས་དེ་སློབ་དཔོན་ག་རེ་ཟེར་རེད། སློབ་དཔོན་བྱས་ན་ད་བཙན་པོ་ཁྲི་སྲོང་ལྡེ་བཙན་ལ་ད་གོ་བ་ཡིན་པ་གོ་བའི་དབང་བཏང་པ་ཡིན་ན་ད་དུས་རབས་བརྒྱད་པ་རེད་བ། དུས་རབས་བརྒྱད་པའི་ནང་ལོགས་ལ་ད་དུས་འཁོར་རྒྱ་ནག་ཏུ་དར་ཡོད་པ་དེ་འདུག་སེ་ང་ཚོས་ཤེས་ཐུབ་ཀྱི་རེད། གལ་སྲིད་ཡང་བསམ་ཡས་རྒྱལ་པོ་ལབ་ཡས་དེ་བཙན་པོ་ཁྲི་སྲོང་ལྡེ་བཙན་མ་ཡིན་པ་དེའི་གཞུག་ལ་བྱོན་པ་ཅིག་སྤྱིར་བཏང་ང་ཚོས་ཀྱི་ད་བསམ་ཡས་རྒྱལ་པོ་ཟེར་ལབ་དུས་ཙམ་པ་ལ་ཁྲི་སྲོང་ལྡེ་བཙན་ལས་གཞན་པའི་ད་གཞན་ཅིག་ལ་གོ་ག་རེ་ཟེར་གོ་ད་གོ་ཡས་འོས་པ་མེད་པའི་བཟོ་ལྟ་ཅིག་རེད་བ། ཡིན་པ་ཡིན་ན་ཡང་བཙན་པོ་ཁྲི་སྲོང་ལས་གཞན་པའི་ད་དུས་ཕྱིས་སུ་བྱོན་པའི་ད་དེ་འདྲ་གི་བསམ་ཡས་རྒྱལ་པོ་ལབ་ཡས་དེ་གཞན་དག་ཅིག་ཡིན་པའི་དབང་བཏང་པ་ཡིན་ན། ཡིན་པའི་དབང་བཏང་པ་ཡིན་ན་ཡང་དེ་འདྲ་དུས་འཁོར་ཡོངས་གྲགས་ཀྱི་གོང་དུ་ཞུས་པའི་ད་ཡོངས་གྲགས་ཀྱི་རྒྱ་གར་དུ་དར་བ་ལས་རྒྱ་ནག་ཏུ་དར་བ་ག་རེ་ཟེར་རེད། སྔོན་ལ་འདོད་དགོས་པ་ཆགས་ཀྱི་ཡོད་རེད། དེའི་རྒྱུ་མཚན་ག་བ་ག་འདྲ་རེད་ཟེར་དུས་ཙམ་པ་ལ། འདི་རེད། ག་རེ་ཞུ་དགོས་རེད། བུ་སྟོན་རིན་པོ་ཆེ་གིས་དེ་ན་འདི་གསུང་གི་ཡོད་རེད། དུས་འཁོར་རྒྱ་གར་དུ་དར་ཡས་ལས་ཨ་ནི་རྒྱ་ནག་ཏུ་དར་སྔ་བ་རེད་ཟེར་ནས་བུ་སྟོན་རིན་པོ་ཆེ་འདི་གསུང་གི་ཡོད་རེད། བུ་སྟོན་རིན་པོ་ཆེ། བུ་སྟོན་རིན་པོ་ཆེ་འདི་གསུང་གི་རྒྱུ་མཚན་དེ། གཞི་ག་པར་བཞག་པ་རེད་ལབ་དུས་ཙམ་པ་ལ། བུ་སྟོན་རིན་པོ་ཆེ་གིས་གཞི་བཞག་ས་དེ། པཎ་ཆེན་ཤཱཀྱ་ཤྲཱི་རེད། པཎ་ཆེན་ཤཱཀྱ་ཤྲཱི་བོད་ལ་1214ལོར་ཕེབས་རེད། དུས་ཙམ་པ་སོ་ནག་ཨ་ནི་ག་རེ་ཟེར་རེད། དང་པོ་ཞིག་ལ་རྩིས་གཞི་བཙལ་དུས་ཙམ་པ་ལ་དུས་འཁོར་རྒྱ་གར་དུ་ཡོངས་གྲགས་དར་ནས་ལོ་60སྐོར་གསུམ་སོང་ཟེར་འདི་གསུངས་ཡོད་རེད། ད་60སྐོར་གསུམ་སོང་ལབ་དུས་ཙམ་པ་60སྐོར་གསུམ་ལ་དྲུག་གསུམ་18་དང་80་རེད་བ། བྱས་ཙང་། པཎ་ཆེན་ཤཱཀྱ་ཤྲཱི་1214ལོར་བྱོན་དུས་ཙམ་པ་བོད་དུ་བྱོན་དུས་ཙམ་པ་དེའི་ལོ་180གོང་ལ་ད་དུས་འཁོར་ཡོངས་གྲགས་རྒྱ་གར་དུ་འདུག་སེ་དར་བ་ཆགས་བསྡད་ཡོད་རེད། བྱས་ཙང་དེ་བུ་སྟོན་རིན་པོ་ཆེས་མཁྱེན་གྱི་ཡོད་རེད། པཎ་ཆེན་ཤཱཀྱ་ཤྲཱི་བོད་ལ་ཕེབས་དུས་ནས་ཡར་ལུགས་ལྡོག་ཏུ་བརྩིས་པའི་ཡར་ལོག་པ་ཡིན་པ་ཡིན་ན་180གི་གོང་ལ་ད་180ནས་ད་1000དུ་བ་ལོ་1000དུ་བ་ཆགས་ཀྱི་འདུག་བ། ལོ་1000དུ་བ་ད་རྒྱ་གར་ལ་ཡོངས་གྲགས་དར་བ་དེ་བུ་སྟོན་རིན་པོ་ཆེས་མཁྱེན་གྱི་ཡོད་རེད། དེ་མཁྱེན་དུས་ཙམ་པ་ལ་བུ་སྟོན་རིན་པོ་ཆེ་གིས་ཨ་ནི་དུས་འཁོར་རྒྱ་གར་ལས་རྒྱ་ནག་ལ་སྔོན་ལ་དར་ཤག་ཟེར་ནས་ད་པཎ་ཆེན་ཤཱཀྱ་ཤྲཱི་གསུང་ལ་བརྟེན་ནས་འདི་གསུང་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་བསམ་ཡས་རྒྱལ་པོ་ལབ་ཡས་དེ། བཙན་པོ་ཁྲི་སྲོང་ལྡེ་བཙན་མ་ཡིན་པའི་དུས་ཕྱིས་སུ་ཡིན་པ་ཡིན་ནའི་གང་ལྟར་རྒྱ་གར་དུས་འཁོར་རྒྱ་གར་དུ་ཡོངས་གྲགས་དར་དུས་ལས། སྔོན་ལ་འདོད་དགོས་པ་འདུག་རང་བཞིན་ཆགས་ཀྱི་ཡོད་རེད། སོང་ཙང་ད་ད་ལྟའི་ཆ་ལ་ཡིག་ཆ་དེ་ཚོ་འདུག་གཞི་བཟུང་བྱས་པ་ཡིན་པ་ཡིན་ན། ད་རྒྱ་ནག་ཏུ་ག་རེ་ཟེར་རེད། དར་ཡས་དེ། ཨ་ནི་བསམ་ཡས་རྒྱལ་པོ་ལབ་དེ་བཙན་པོ་ཁྲི་སྲོང་ལྡེ་བཙན་ཡིན་པ་ན་དུས་རབས་བརྒྱད་པ་ལ་ཀྱང་འདུག་ཐུབ་ཡས་ཅིག་དང་། ཨ་ནི་ད་བསམ་ཡས་རྒྱལ་པོ་ལབ་དེ་བཙན་པོ་ཁྲི་སྲོང་ལྡེ་བཙན་མ་ཡིན་ན། ཨ་ནི་མ་ཡིན་པ་ཡིན་མ་ཡིན་པའི་དབང་དུ་བཏང་པ་ཡིན་ན་གང་ལྟར་དུས་འཁོར་ཡོངས་གྲགས་རྒྱ་གར་དུ་དར་དུས་ལས་སྔོན་ལ་དར་བ་དེ་རང་བཞིན་གྱིས་འདུག་ཆགས་བསྡད་ཡོད་རེད། ད་འོ་ན། ག་རེ་ཟེར་རེད། པཎ་ཆེན་ཤཱཀྱ་ཤྲཱི་ཡིས་གསུངས་པའི་ཨ་ནི་དུས་འཁོར་རྒྱ་གར་དུ་ཡོངས་གྲགས་ཨ་ནི་ད་ནས་ད་ལོ་60་སྐོར་གསུམ་སོང་ལབ་དེ། ཨ་ནི་བུ་སྟོན་རིན་པོ་ཆེ་གིས་ད་སྒྲ་ཇི་བཞིན་དུ་གསུངས་ཡོད་རེད་བ། བུ་སྟོན་རིན་པོ་ཆེ་སྒྲ་ཇི་བཞིན་དུ་གསུངས་པ་སོང་ཙང་ཨ་ནི་བུ་སྟོན་རིན་པོ་ཆེ་གིས་ད་དུས་འཁོར་དེ་རྒྱ་ནག་དར་བ་སྔ་བ་བཞེད་ཀྱི་ཡོད་རེད་བ། ད་དེ་འོ་ན་སྒྲ་ཇི་བཞིན་དུ་ཁས་བླངས་དུ་རུང་གི་རེད་པས་ཞུས་པ་ཡིན་པ་ཡིན་ན། ད་ཡོངས་གྲགས་རྒྱ་གར་དུ་དུས་འཁོར་དར་དུས་དབང་དུ་བྱས་པ་ཡིན་ན་འདི་སྒྲ་ཇི་བཞིན་དུ་ཁས་བླངས་ན་རུང་གི་ཡོད་རེད་དེ། རུང་གི་ཡོད་རེད། ཡིན་པ་ཡིན་ན་ཡང་དུས་འཁོར་ཡོངས་གྲགས་མ་ཡིན་པ་ད་རྒྱ་གར་དུ་ཨ་ནི་ཡོད་པའི་དབང་དུ་བྱས་པ་ཡིན་ན་ད་གསུང་འདི་སྒྲ་ཇི་བཞིན་དུ་ཁས་བླངས་ན་རུང་གི་ཡོད་མ་རེད། རེད་བ། རུང་གི་ཡོད་མ་རེད། རྒྱ་ནག་ཏུ་དར་བ་སྔ་བསྡད་པ་ཡིན་ན་རུང་གི་ཡོད་མ་རེད། ད་མ་རུང་བའི་རྒྱུ་མཚན་ག་རེ་རེད། རེད་བ། འདི་དྲི་བ་ཆེན་པོ་ཞིག་ཡོད་རེད་བ། ད་མ་རུང་རྒྱུ་མཚན་དེ་ཤེས་དགོས་ཡོད་པ་ཡིན་ན། རེད་བ། འདི་སྒྲ་ཇི་བཞིན་དུ་བུ་སྟོན་རིན་པོ་ཆེའི་གསུང་འདི་ཨ་ནི་སྒྲ་ཇི་བཞིན་དུ་འཇོག་ཚུལ་གཅིག་གི་དབང་དུ་རེད་ད། རྒྱ་གར་དུ་ཡོངས་གྲགས་མ་ཡིན་པ་དར་དུས་ཀྱི་དབང་དུ་བྱས་པ་ཡིན་ན་སྒྲ་ཇི་བཞིན་དུ་ཁས་བླངས་ན་རུང་གི་ཡོད་མ་རེད། རེད་བ། ད་དེ་མ་རུང་དུས་ཙམ་པ་ལ་གནད་འགག་དེ་ག་པར་ཐུག་གི་རེད་ཟེར་དུས་ཙམ་པ་ལ་ད་ང་ཚོས་ཀྱི་རྒྱ་གར་དུ་ཡོངས་གྲགས་མ་ཡིན་པ་ག་དུས་དར་རེད་ལབ་དེ་རང་བཞིན་དྲི་བ་ཆགས་ཀྱི་ཡོད་རེད། རེད་བ། ད་བྱེད་དུས་ཙམ་པ་ལ་འོ་ན་རྒྱ་གར་དུ་ཡོངས་གྲགས་མ་ཡིན་པ་དུས་འཁོར་རྒྱ་གར་དུ་དུས་ཚོད་ག་དུས་ལ་ཡོད་རེད་ལབ་ཀྱི་ཡོད་རེད་བ། ད་དེ་ང་ཚོའི་གི་ད་སྐབས་སུ་བབ་པའི་གནད་འགག་གི་དྲི་བ་དེ་ཆགས་བསྡད་པ་རེད། སོང་ཙང་ད་དུས་འཁོར་རྒྱ་གར་དུ་ཡོངས་གྲགས་མ་ཡིན་པའི་དར་དུས་ཀྱི་ཤེས་བྱེད་འདྲ་བོ་དེ་ཁུངས་དེ་འདུག་སེ་བྱས་ནས་ད་གཉིས་ཆགས་བསྡད་ཡོད་རེད། གཅིག་དེ་ད་གྲུབ་ཆེན་80ནང་ལོགས་ནས་སློབ་དཔོན་དྲིལ་བུ་པ་རེད། གཅིག་དེ་བི་རུ་པ་རེད། ད་དེ་གཉིས་དེ་དུས་འཁོར་རྒྱ་གར་དུ་ཡོངས་གྲགས་ཨ་ནི་མ་ཡིན་པའི་དུས་སྐབས་སུ་དུས་འཁོར་ཡོད་པའི་ད་ཤེས་བྱེད་ཀྱི་ཁུངས་གཙོ་བོ་གཉིས་དེ་འདུག་སེ་ཆགས་བསྡད་ཡོད་རེད། རེད་བ། ད་འོ་ན་དེ་ག་འདྲ་ཟེར་རེད་ཞུས་པ་ཡིན་པ་ཡིན་ན། དེ་ན་སློབ་དཔོན་རྡོ་རྗེ་དྲིལ་བུ་པ་ལབ་ཀྱི་ཡོད་རེད་བ། རེད་བ། སློབ་དཔོན་རྡོ་རྗེ་དྲིལ་བུ་པ་ཡིས་ཁོ་རང་ག་འདྲ་ཟེར་ཆགས་ཡོད་རེད་ཟེར་ན་ཟེར་བ་དེའི་སྐབས་སུ་ད། རྒྱ་གར་ནང་ལོགས་ལ་ཡོངས་གྲགས་མ་ཡིན་པའི་དུས་འཁོར་ད་ཡོད་མེད་ཤེས་བྱེད་ཀྱི་ཁུངས་འདྲ་བོ་དེ་ཁོ་རང་གཙོ་བོ་ག་འདྲ་ཆགས་ཡོད་རེད་ལབ་དུས་ཙམ་པ་ལ། ཁོ་རང་གི་སློབ་དཔོན་རྡོ་རྗེ་དྲིལ་བུ་པའི་དུས་འཁོར་གྱི་ད་དུས་འཁོར་གྱི་ནང་ག་རེ་ཟེར་བདེ་མཆོག་སྒྲུབ་ཐབས་ཅིག་བརྩམས་ཡོད་རེད། བདེ་མཆོག་སྒྲུབ་ཐབས་ཅིག་རེད་བ། བདེ་མཆོག་གི་སྒྲུབ་ཐབས་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། འགྲེལ་ཆེན་དྲི་མེད་འོད་ཀྱི་མཆོད་བརྗོད་དེ་ཕ་གི་ལ་དྲངས་ཡོད་རེད། སློབ་དཔོན་རྡོ་རྗེ་དྲིལ་བུ་པས་བརྩམས་གནང་བའི་བདེ་མཆོག་སྒྲུབ་ཐབས་ནང་ལོགས་ལ། འོ། འགྲེལ་ཆེན་དྲི་མེད་འོད་ཀྱི་མཆོད་བརྗོད་དེ་དྲངས་ཡོད་རེད། རེད་བ། མཆོད་བརྗོད་དེ་ག་རེ་རེད་ཟེར་ན། མཆོད་བརྗོད་འདི་རེད། རྣམ་མཁྱེན་རྣམ་པ་མེད་པའི་བཅོམ་ལྡན་འདས་མ། ཤེས་རབ་དེ་ཡི་བརྒྱུད་པ་པོ། སྐྱེ་འཆི་སྤངས་པ་མི་འགྱུར་བདེ་བ་བཀོད་པ་ལ་སོགས་བདེ་བ་དཔང་པོ། སངས་རྒྱས་རྣམས་ནི་སྐྱེ་མཆེད་སྐུ་གསུམ་ལྡན་ལ། ཁམས་གསུམ་ཡང་དག་རིག་པ་པོ། ཐམས་ཅད་མཁྱེན་པ་མཆོག་གི་དང་པོ། སངས་རྒྱས་བཅོམ་ལྡན་དེ་ཉིད་ལ་ཕྱག་འཚལ་ཞེས་འདུག་ད། དུས་འཁོར་གྱི་མཆོད་བརྗོད་འདི་འདུག་དྲངས་ཡོད་རེད་ཕ་གི་ལ། ད། བདེ་མཆོག་སྒྲུབ་ཐབས་ནང་ལ་དྲངས་པའི་ཨ་ནི་ཚིགས་བཅད་འདི་དང་། འགྲེལ་ཆེན་དྲི་མེད་འོད་ནང་ལོགས་ལ་བཞུགས་པའི་ཚིགས་བཅད་འདི་གཉིས་ལ་འགྱུར་ཅུང་ཟད་ཁྱད་པར་མ་གཏོགས་གཞན་ཆུ་ལ་ཆུ་བཞག་ཞིག་ཏུ་གནས་ཡོད་རེད། རེད་བ། ད་གནད་དོན་འདིའི་ཐོག་ནས་ག་རེ་ཤེས་ཐུབ་ཀྱི་རེད་ཟེར་ན། སློབ་དཔོན་དྲིལ་བུ་པའི་དུས་སྐབས་འམ་ཡང་ན་དེའི་གོང་ལ་ཨ་ནི་དུས་འཁོར་རྒྱ་གར་དུ་ཡོད་པ་དེ་ད་ར་སྤྲོད་ཐུབ་པ་རེད། ད་དེ་གསལ་པོ་གསལ་རྐྱང་ཆགས་པ་རེད། རེད་བ། སློབ་དཔོན་དྲིལ་བུ་པའི་དུས་སྐབས་སུ་ད་དུས་འཁོར་ཡོད་པ་དེ་གསལ་པོ་ཆགས་པ་རེད། ད་གནད་འགག་གི་དྲི་བ་དེ་ག་རེ་རེད་ཟེར་ན། སློབ་དཔོན་དྲིལ་བུ་པ་ག་དུས་བྱོན་རེད། ཨེ་ཞུ་བ་ད་དེ་སྐབས་སུ་བབ་པའི་གནད་འགག་གི་དྲི་བ་དེ་རེད། རེད་བ། ད་སློབ་དཔོན་དྲིལ་བུ་པ་དེ། དེ་ན་སྒོམ་སྡེའི་ཚིག་མཛོད་ནང་ལ་ག་རེ་གསུངས་སོང་། སློབ་དཔོན་དྲིལ་བུ་པ་དེ་ཁོ་རང་ནཱ་ལེནྡྲའི་གི་ཨ་ནི་རྒྱལ་པོ་ཞིག་གི་སྲས་རེད། ཨ་ནི་ད་རྒྱལ་པོ་དེ་གྲོངས་ཚར་བ་དང་ཨ་ནི་བློན་པོ་དེ་དག་གིས་ཁོ་རང་རྒྱལ་སྲིད་ལ་ཡར་མངའ་གསོལ་བ་རེད། རེད་བ། སློབ་དཔོན་དྲིལ་བུ་པ། རྒྱལ་སྲིད་ལ་མངའ་གསོལ་རྗེས་ཨ་ནི་ཁོ་རང་རྒྱལ་སྲིད་ལ་སྙིང་པོ་མེད་པ་གཟིགས་ནས། ཨ་ནི་ག་རེ་བྱས་རེད་ཟེར་ན། ཁོ་རང་གིས་ནཱ་ལེནྡྲ་ཕར་བྱོན་རྗེས་ཨ་ནི་ནཱ་ལེནྡྲའི་ཨ་ནི་མཁན་པོ་ག་པི་ལ་རབ་ཏུ་བཟང་པོ་ལས་ཨ་ནི་ཁོ་རང་ག་རེ་ཟེར་རབ་ཏུ་བྱུང་བ་རེད། རེད་བ། ནཱ་ལེནྡྲའི་མཁན་པོ་ཨ་ནི་ག་པི་ལ་རབ་ཏུ་བཟང་པོ་ལས་ཨ་ནི་རབ་ཏུ་བྱུང་རྗེས་ཁོ་རང་གི་མཚན་ལ་ཨ་ནི་ག་རེ་ཟེར་རེད། བློ་གྲོས་སྙིང་པོ། བློ་གྲོས་སྙིང་པོའི་དཔལ་དེ་ལྟ་བུར་ད། སློབ་དཔོན་དྲིལ་བུ་པའི་མཚན་ལ། རབ་བྱུང་གི་མཚན་ལ། ཨ་ནི་ག་རེ་ཞུ་རེད། བློ་གྲོས་སྙིང་པོའི་དཔལ་བཏགས་ཡོད་རེད། བྱས་ཙང་། བྱས་ཙང་འདི་ཁོ་རང་གི་ད་དྲིལ་བུ་པའི་ལོ་རྒྱུས་འདྲ་པོ་འདི་རེད། རེད་བ། ད། བྱས་ཙང་ད་སློབ་དཔོན་དྲིལ་བུ་པ་དེ་ནཱ་ལེནྡྲའི་མཁན་པོ་ག་པི་ལ་རབ་ཏུ་བཟང་པོ་ལས་རབ་ཏུ་བྱུང་བ་ཡིན་ན། ད་སྐབས་དེ་ཤེས་དགོས་པ་དེ་ག་རེ་ཟེར་ན། ནཱ་ལེནྡྲའི་མཁན་པོ་ག་པི་ལ་རབ་ཏུ་བཟང་པོ་ལས་དེ་ག་དུས་བྱོན་རེད་ལབ་རྒྱུ་རེད་བ། འདི་རེད་ད། འདི་ལ། ཏཱ་ར་ནཱ་ཐའི་ཆོས་འབྱུང་ནང་ལོགས་ལ་ག་རེ་གསལ་བ་རེད་ཟེར་ན། ག་པི་ལ་རབ་ཏུ་བཟང་པོ་ལས་དེ། བཟང་པོ་ལས་དེ། ཨ་ནི་དཔལ་ལྡན་ཆོས་སྐྱོང་གིས་ཟེར་བ། དཔལ་ལྡན་ཆོས་སྐྱོང་གིས་ནཱ་ལེནྡྲའི་མཁན་པོ་ཅུང་ཟད་བྱས་པའི་རྗེས་ལ་ནཱ་ལེནྡྲའི་མཁན་པོ་མཛད་ཡོད་རེད་ཟེར་ན། དེ་ན་ཏཱ་ར་ནཱ་ཐའི་ཆོས་འབྱུང་ནང་ལོགས་ལ་འདི་གསལ་བསྡད་ཡོད་རེད་ད། རེད་བ། ག་པི་ལ་རབ་ཏུ་བཟང་པོ་ལས་དེ་ནཱ་ལེནྡྲའི་མཁན་པོ་ཆོས་སྐྱོང་གིས་ཨ་ནི་རྗེས་སུ་ནཱ་ལེནྡྲའི་མཁན་པོ་མཛད་པ་ཅིག་ཏུ་གསལ་པོ་རེད། དེ་རེད། བྱས་ཙང་། ད་ཡང་དེབ་སྔོན་ནང་ལ་ག་རེ་ཟེར་རེད། དེབ་སྔོན་ནང་ལ་ཨ་ནི་སློབ་དཔོན་དྲིལ་བུ་པ་ནས་ནཱ་རོ་པའི་བར་དུ་ལ། ད་ནཱ་རོ་པ་ལབ་དུས་ཙམ་པ་ལ་འདི་རེད་བ། དུས་འཁོར་ཡོངས་གྲགས་དར་དུས་སྐབས་སུ་དུས་ཞབས་པའི་སློབ་མ་རེད། ནཱ་རོ་པ་ལབ་དེ། ནཱ་རོ་པ་དང་སློབ་དཔོན་དྲིལ་བུ་པའི་བར་ལ་བླ་མ་རིམ་པ་བརྒྱད་གསུངས་ཡོད་རེད། བླ་མ་རིམ་པ་བརྒྱད། དེ་ཡིན་དུས་ཙམ་པ་ལ་ཁོ། ད་དྲིལ་བུ་པ་དེ་ཞེ་དྲག་གི་ཡ་སྔ་པོ་ཡིན་པ་ཅིག་ང་ཚོས་ཤེས་ཐུབ་ཀྱི་འདུག་བ། རེད་བ། འོ་འདི་རེད། བྱས་ཙང་འདི་ད། སློབ་དཔོན་དྲིལ་བུ་པ་ལས་དེ་ག་པི་ལ་རབ་ཏུ་བཟང་པོ་ལས་རབ་ཏུ་བྱུང་བ། བྱས་ཙང་ནཱ་ལེནྡྲའི་མཁན་པོ་ཨ་ནི་ག་པི་ལ་རབ་ཏུ་བཟང་པོའི་དུས་སྐབས་སུ་བྱོན་པ་ཅིག་ཤེས་ཐུབ་ཀྱི་རེད། དེ་གཅིག་རེད། ཁྱད་གཞིའི་ཁུངས་གཅིག་རེད། གཉིས་པ་དེ་ག་རེ་ཟེར་ན། བི་རུ་པ་ལས་དེ་རེད། བི་རུ་པ། རེད་བ། ད་བི་རུ་པ་ལས་དེ་ག་དུས་བྱོན་རེད་ཟེར་ལབ་དུས་ཙམ་པ་ལ་རེད་བ། ཁོ་རང་ག་རེ་བྱས་ནས་སྐབས་དུས་ཙམ་པ་ད་ཡང་། དུས་འཁོར་རྒྱ་གར་དུ་ཡོངས་གྲགས་མ་ཡིན་པའི་ད་དུས་ཀྱི་ཨ་ནི། ག་རེ་ཟེར་བདེན་དཔང་ཟེར་ན་མི་འདུག་ག་འདྲ་ཆགས་ཡོད་རེད་ཟེར་དུས་ཙམ་པ་ལ་བི་རུ་པ་གིས། གཤིན་རྗེ་གཤེད་ཀྱི་འཁྲུལ་འཁོར་གྱི་ཆོ་ག་ལས་མཛད་ཡོད་རེད། རེད་བ། དེ་ཨ་ནི་དུས་འཁོར་ལ་བརྟེན་ནས་མཛད་ཡོད་རེད། རེད་བ། དེ་ག་པར་གསལ་པོ་རེད་ཟེར་ན་དེབ་སྔོན་ནང་ལ་གསལ་པོ་རེད། རེད་བ། ད་དེ་འདི་ལ་ཆ་བཞག་པ་ཡིན་པ་ཡིན་ན། རེད་བ། འདི་ལ་ཆ་བཞག་པ་ཡིན་ན། བི་རུ་པའི་དུས་སྐབས་སུ་ད་དུས་འཁོར་ཡོད་པ་དེ་ཁ་གསལ་པོ་ཆགས་པ་རེད། རེད་བ། ད་དྲི་བ་དེ་ག་རེ་ཟེར་ན་བི་རུ་པ་ག་དུས་བྱོན་རེད་ལབ་རྒྱུ་རེད་བ། འདི་རེད། ད་འདི་ལ་སུམ་པ་ཆོས་འབྱུང་ནང་ལོགས་ལ། སུམ་པ་ཆོས་འབྱུང་ནང་ལོགས་ལ་ད་སུམ་པ་ཆོས་འབྱུང་འདི་ཏོག་ཙམ་སྔ་པོ་རེད། རེད་བ། སུམ་པ་ཆོས་འབྱུང་འདི། འདི་ནང་ག་རེ་གསལ་བ་རེད་ཟེར་ན། དེ་བི་རུ་པ་ལས་དེ་ནཱ་ལེནྡྲའི་མཁན་པོ་ཆོས་སྐྱོང་གི་སློབ་མ་རེད་ཡིན་གསུངས་རེད། ནཱ་ལེནྡྲའི་མཁན་པོ། རེད་བ། ཆོས་སྐྱོང་གི་སློབ་མ་ཡིན་གསུངས་རེད། ནཱ་ལེནྡྲའི་མཁན་པོ་ཆོས་སྐྱོང་གི། རེད་བ། ཨ་ནི་བོད་སྐད་དུ་བི་རུ་པ་ལ་ག་རེ་ཞུ་དགོས་ཟེར་ན་དཔལ་ལྡན་ཆོས་སྐྱོང་ཞུ་དགོས་རེད། དཔལ་ལྡན་ཆོས་སྐྱོང་། རེད་བ། ཁོ་རང་ཨ་ནི་བི་རུ་པ་དེ་ནཱ་ལེནྡྲའི་མཁན་པོ་ཆོས་སྐྱོང་གི་སློབ་མ་ཡིན་པ། ཁོ་རང་གི་མཚན་ལ་ཨ་ནི་དཔལ་ལྡན་ཆོས་སྐྱོང་ཞུ་གི་ཡོད་པ། རེད་བ། དེ་ད་དེ་སུམ་པ་ཆོས་འབྱུང་ཙམ་མ་ཟད་པའི་རྒྱ་གར་ཆོས་འབྱུང་དང་བོད་ཆོས་འབྱུང་གཞན་ཁག་ནང་ལ་གསལ་ཡོད་རེད་ལ། དུང་དཀར་ཚིག་མཛོད་ནང་ལོགས་ལའང་ཨ་ནི་ག་རེ་ཟེར་རེད། ད་གྲུབ་ཆེན་80་གི་མཚན་ཐོ་མར་འདུག་སེ་མར་བཀོད་ཡོང་དུས་ཙམ་པ་ལ་ཨ་ནི་བི་རུ་པ་དང་ཨ་ནི་བི་རུ་པའི་མཚན་གཞན་ལ་ཨ་ནི་དཔལ་ལྡན་ཆོས་སྐྱོང་དེ་གཉིས་གདམ་གའི་ཚུལ་དུ་གསུངས་ཡོད་རེད། བི་རུ་པའམ་དཔལ་ལྡན་ཆོས་སྐྱོང་གསུངས་ཡོད་རེད། བྱས་ཙང་ད་དེ་སུམ་པ་ཆོས་འབྱུང་དང་ཆོས་འབྱུང་གཞན་ལ་གསལ་བ་ནང་བཞིན་གྱི་ད་ཁོ་གྲུབ་ཆེན་80འི་མཚན་གྱི་རྣམ་གྲངས་ནང་ལ་ད་ག་རང་གསལ་བསྡད་རེད། སོང་ཙང་བི་རུ་པའི་མཚན་གཞན་ལ་དཔལ་ལྡན་ཆོས་སྐྱོང་ཞུ་བ་དེ་གསལ་པོ་ཞེ་པོ་ཅིག་རེད། འདི་རེད། ད་འོ་ན་རེད་བ། ད་ནཱ་ལེནྡྲའི་མཁན་པོ་ཆོས་སྐྱོང་དེ་སྐབས་སུ་བབ་པ། བི་རུ་པའི་གི་ད་ག་རེ་ཟེར་རེད། དགེ་རྒན་ཡིན་དུས་ཙམ་པ་ལ་ད་དེ་ད་མཁན་པོ་ཆོས་སྐྱོང་ལས་དེ་ཨ་ནི་ག་དུས་བྱོན་རེད་ལབ་ཞུ་རེད་བ། དེ་ཧ་གོ་བ་ཡིན་ན་ཨ་ནི་རང་བཞིན་གྱི་བི་རུ་པ་ལས་དེ་ཨ་ནི་ག་དུས་བྱོན་མིན་ཞིག་དེ་ཁོ་ཧ་གོ་ཐུབ་ཡས་ཞིག་རེད། འདི་ལ་ག་རེ་ཟེར་རེད། འདི་ན་ཆོས་འབྱུང་ཀུན་བཟང་མེ་ལོང་ནང་ལ། ད་ཆོས་འབྱུང་ཀུན་བཟང་མེ་ལོང་ལབ་དུས་ཙམ་པ་ཡ་སྔ་པོ་ཞེ་པོ་རེད། དུས་རབས་14་ནང་རེད། རེད་བ། གོང་དུ་ཞུས་པའི་སུ་མ་ཆོས་འབྱུང་ལས་ཀྱང་དེ་ག་རང་ཞེ་དྲག་གི་སྔ་ལ་རེད། སུ་མ་ཆོས་འབྱུང་ཀུན་བཟང་མེ་ལོང་ནང་ག་རེ་གསལ་རེད་ཟེར་ན། དེ་འདྲ་ག་རེ་ཟེར་རེད། ནཱ་ལེནྡྲའི་མཁན་པོ་ཆོས་འབྱུང་དེ་སློབ་དཔོན་ཕྱོགས་གླང་གི་སློབ་མ་ཡིན་པ་གསུངས་རེད། རེད་བ། དེ་ཙམ་དུ་མ་ཟད་པའི། ཨ་ནི། ནཱ་ལེནྡྲའི་མཁན་པོ་ཆོས་འབྱུང་གི་སློབ་མ་དེ་ཚོ་སུ་རེད་ཟེར་ན་སློབ་དཔོན་ཞི་བ་ལྷ། རེད་བ། ཨ་ནི་དེ་འདྲ་བི་རུ་པ། དཔལ་ལྡན་ཆོས་ཀྱི་གྲགས་པ། དེ་ཚོ་གསུམ་དེ་ནཱ་ལེནྡྲའི་མཁན་པོ་ཆོས་འབྱུང་གི་སློབ་མ་ཡིན་པ་གསུངས་པ་རེད། དེ་ཡིན་དུས་ཙམ་པ་ལ། དེ་འདྲ་ནཱ་ལེནྡྲའི་མཁན་པོ་ཆོས་འབྱུང་ལབ་ཡས་དེ་དེ་འདྲ་བི་རུ་པའི་དགེ་རྒན་ཡིན་པ་དེ། ཨ་ནི་དུས་རབས་ག་དུས་བྱོན་མིན་ཞིག་དེ་ཧ་གོ་འདུག་ང་ཚོས། རེད་བ། ཁ་སང་སློབ་དཔོན་ཞི་བ་ལྷ་དཔལ་ལྡན་ཆོས་གྲགས་ཚོ་ང་ཚོས་ད་ག་དུས་བྱོན་མིན་ཞིག་ཧ་གོ་འདུག་བ། དེ་ཡིན་དུས་ཙམ་པ་ལ། དེ་འདྲ་ཆོས་འབྱུང་ཀུན་བཟང་མེ་ལོང་ག་རེ་གསུངས་པ་རེད་ཟེར་ན་འདི་དྲངས་པ་ཡིན་ན། ཕྱོགས་གླང་སོགས་ཀྱི་སློབ་མ། རེད་བ། ནཱ་ལེནྡྲའི་མཁན་པོ་ཆོས་འབྱུང་ཞེས་བྱ་བ་བྱོན། དབུ་མ་བཞི་བརྒྱ་པ་སྣ་བོད་ཀྱིས་བཀྲལ་བ་སོགས་བསྟན་བཅོས་མང་དུ་མཛད། སློབ་མ་སློབ་དཔོན་ཞི་བ་ལྷ་དང་དཔལ་ལྡན་ཆོས་སྐྱོང་ཆོས་ཀྱི་གྲགས་པ་གསུམ་ཡིན་འདི་གསལ་བ་རེད། བྱས་ཙང་ད་དེའི་ཐོག་ན་ག་རེ་ཤེས་ཐུབ་རེད་ཟེར་ན་རེད་བ། ནཱ་ལེནྡྲའི་མཁན་པོ་ཆོས་འབྱུང་ལབ་ཡས་དེ་བི་རུ་པའི་དགེ་རྒན་རེད་བ། རེད་བ། དེ་བི་རུ་པའི་རྒན་ལགས་དེ་ད་དུས་རབས་སློབ་དཔོན་ཞི་བ་ལྷ་དང་དུས་མཉམ་ཡིན་པ། དཔལ་ལྡན་ཆོས་ཀྱི་གྲགས་པ་དང་དུས་མཉམ་ཡིན་པ་དེ་ཤེས་ཐུབ་ཀྱི་རེད། རེད་བ། འདི་ཙམ་མ་ཟད་པའི་ཨ་ནི་དེ་ནི་དེ་བི་རུ་པ་ལབ་ཡས་དེ་ཨ་ནི་སློབ་དཔོན་ཞི་བ་ལྷ་དང་སློབ་དཔོན་ཆོས་གྲགས་དང་དུས་མཉམ་ཡིན་པ་ནི་ང་ཚོས་ཤེས་ཐུབ་ཀྱི་རེད། རེད་བ། འདི་རེད། ད་དེ་དེ་འདྲ་འདི་ག་རེ་ཟེར་རེད། དེ་འདྲ་ཆོས་འབྱུང་ཀུན་བཟང་མེ་ལོང་ནང་གསུང་ཡས་འདི་ཨ་ནི་ཇོ་ནང་ཏཱ་ར་ནཱ་ཐའི་གི་ད་ཆོས་འབྱུང་ནང་ད་ག་རང་གསུངས་ཡོད་རེད། ཁོ་ག་རེ་ཟེར་རེད། དཔལ་ལྡན་ཆོས་སྐྱོང་གིས་ཨ་ནི་དབུ་མ་བཞི་བརྒྱ་པ་སྣ་བོད་དུ་བཀྲལ་བ། ཨ་ནི་ཕྱོགས་གླང་སློབ་མ་ཡིན་ཚུལ་དེ་ཚོ་ད་ཏཱ་ར་ནཱ་ཐའི་ཨ་ནི་རྒྱ་གར་ཆོས་འབྱུང་ནང་ལོགས་ལ་ཨ་ནི་ཇི་མ་ཇི་བཞིན་དུ་གསལ་པོ་རེད། དེའི་ནང་ལ་ག་འདྲ་གསལ་པོ་ཟེར་ན། དཔལ་ལྡན་ཆོས་སྐྱོང་གིས་སློབ་དཔོན་ཕྱོགས་ཀྱི་གླང་པོ་ལས། སྡེ་སྣོད་ཡན་ལག་དང་བཅས་པ་ཐམས་ཅད་གསན་ཏེ་མཁས་པའི་དབང་ཕྱུག་ཏུ་གྱུར་ཅིང་། དབུ་མ་བཞི་བརྒྱ་པ་སྣ་བོད་དུ་བཀྲལ་བའི་འགྲེལ་པ་མཛད་པ་དེ་ཟླ་གྲགས་ཀྱིས་བཞི་བརྒྱ་པའི་འགྲེལ་པའི་སྔོན་དུ་བརྩམས་པ། འདི་གསུངས་པ་རེད། སོང་ཙང་། ནཱ་ལེནྡྲའི་མཁན་པོ་ཆོས་སྐྱོང་གིས་དབུ་མ་བཞི་བརྒྱ་པ་སྣ་བོད་དུ་བཀྲལ་བ་དང་ཁོ་རང་སློབ་དཔོན་ཕྱོགས་གླང་གི་སློབ་མ་ཡིན་པ་འདི་ད། ཁོ་ཆོས་འབྱུང་ཀུན་བཟང་མེ་ལོང་གསལ་བ་ནང་བཞིན་རྒྱ་གར་ཆོས་འབྱུང་ནང་ད་ག་རང་གསལ་བསྡད་ཡོད་རེད། སོང་ཙང་ད་དེ་ཁོ་ག་རེ་ཟེར་རེད། ཅིག་ཐེ་ཚོམ་མི་དགོས་པ་འདྲ་པོ་ཞིག་རེད། ད་དྲི་བ་དེ་ག་རེ་ཟེར་ན། དཔལ་ལྡན་ཆོས་ཀྱི་གྲགས་པ་དང་ཞི་བ་འཚོ་ག་དུས་བྱོན་རེད་ལབ་ཡོད་རེད་བ། འདི་རེད། ག་རེ་ཟེར་ན། ཁོ་གཉིས་ཤེས་པ་ཡིན་ན་ག་རེ་ཡོད་རེད་ཟེར་ན་བི་རུ་པ་ག་དུས་བྱོན་མ་བྱོན་ད་ང་ཚོ་ཧ་གོ་གི་རེད། རེད་བ། ག་རེ་ཟེར་ན་ཁོང་ཚོ་ཚང་མ་ནཱ་ལེནྡྲའི་མཁན་པོ་ཆོས་སྐྱོང་གི་སློབ་མ་ཡིན་པ་གཅིག་མཚུངས་རེད་བ། དེ་ན་འདི་རེད། བྱས་ཙང་། དཔལ་ལྡན་ཆོས་ཀྱི་གྲགས་པ་དེ། དེབ་སྔོན་གསར་མ་ཡིན། དེབ་སྔོན་གསར་མའི་ནང་ལ་ཨ་ནི་ག་རེ་འཁོད་རེད་ཟེར་ན། 600་ནས་660་བར་དུ་འཁོད་ཡོད་རེད། དུས་རབས་བདུན་པ་རེད་བ། འདི། དེབ་སྔོན་གསར་མའི་ནང་འདི་འཁོད་རེད། ད་དཔལ་ལྡན་ཆོས་ཀྱི་གྲགས་པ་བྱོན་དུས་འདི། བྱས་ཙང་ད་དེའི་དུས་ཚོད་འདི། དེ་རྒྱ་གར་ཆོས་འབྱུང་ནང་ལོགས་ལ་དཔལ་ལྡན་ཆོས་གྲགས་དང་དཔལ་ལྡན་ཆོས་གྲགས་འདི་སྲོང་བཙན་སྒམ་པོ་དང་དུས་མཉམ་ཡིན་པ་གསུངས་ཡོད་རེད། སྲོང་བཙན་སྒམ་པོ་དང་དུས་མཉམ་ཡིན་པ་གསུངས་དུས་ཙམ་པ་ལ་དུས་རབས་བདུན་པ་རེད་བ། དེ་ཡིན་དུས་ཙམ་པ་ལ་དེབ་སྔོན་གསར་མ་ནང་གསུངས་པ་དེ་ཏག་ཏག་བསྡད་ཀྱི་ཡོད་རེད། རེད་བ། འདི་གཅིག་རེད། བྱས་ཙང་གཅིག་དེ་དེ་འདྲ་འདི་སློབ་དཔོན་ཞི་བ་ལྷ་རེད། སློབ་དཔོན་ཞི་བ་ལྷ་དེ། ད་སྤྱིར་བཏང་ང་ཚོ་དུས་རབས་བདུན་པ་ཡོངས་གྲགས་རེད་བ། ཡིན་པ་ནང་བཞིན་སློབ་དཔོན་ཞི་བ་ལྷ་དེ་དེབ་སྔོན་གསར་མའི་ནང་ལ་ག་ཚོད་གསལ་རེད་ཟེར་ན། 650་ནས་700་བར་དུ་གསལ་གྱི་ཡོད་རེད། ད་དུས་རབས་བདུན་པ་རེད་བ། སོང་ཙང་ད་བི་རུ་པ་དེ་དུས་རབས་བདུན་པའི་མི་ཡིན་པ་ཅིག་ཤེས་ཐུབ་ཀྱི་ཡོད་རེད། རེད་བ། དེ་ཙམ་མ་ཟད་པའི་སློབ་དཔོན་ཞི་བ་ལྷ་དེ་ཨ་ནི་རབ་ཏུ་བྱུང་ས་དེ་མཁན་པོ་དེ་སུ་རེད་ཟེར་ན། དེ་འདྲ་གོང་ནས་ཞུས་པའི་སློབ་དཔོན་དྲིལ་བུ་པ་རབ་ཏུ་བྱུང་སའི་གི་ཨ་ནི་ནཱ་ལེནྡྲའི་མཁན་པོ་རྒྱ་བི་ལ་རབ་ཏུ་བཟང་པོ་ལབ་དེ་རེད། དེ་ཡིན་པ་སོང་ཙང་སློབ་དཔོན་ཞི་བ་ལྷའི་མཁན་པོ་རྒྱ་བི་ལྷ་རབ་ཏུ་བཟང་པོ་ཟེར་ཡིན་པ་སོང་ཙང་ཨ་ནི་མཁན་པོའི་མཚན་ནས་མར་བྲལ་བྱས་ཨ་ནི་ཞི་བ་ལྷ་ལབ་དེ་ལྷ་ལབ་པའི་རྒྱུ་མཚན་གཙོ་བོ་དེ་མཁན་པོའི་མཚན་ལས་མར་དྲངས་པ་ཞིག་རེད་འདུག་བ། དེ་ཡིན་པ་སོང་ཙང་དེ་ན་སློབ་དཔོན་ཞི་བ་ལྷ་ནི་རབ་ཏུ་བྱུང་སའི་མཁན་པོ་དང་། གོང་དུ་ཞུས་པའི་སློབ་དཔོན་དྲིལ་བུ་པ་རབ་ཏུ་བྱུང་སའི་མཁན་པོ་དེ་རྒྱ་བི་ལྷ་རབ་ཏུ་བཟང་པོ་ལབ་ནཱ་ལེནྡྲའི་མཁན་པོ་དེ་རེད། སོང་ཙང་གོང་དུ་ཞུས་པའི་ག་རེ་ཟེར་རེད། གྲུབ་ཆེན་དྲིལ་བུ་པ་དེ་དུས་རབས་བདུན་པའི་ནང་མི་ཞིག་རེད་འདུག་བ། དེ་ཡིན་དུས་ཙམ་པ་ལ་ད་དེ་འདྲ་ག་རེ་ཟེར་རེད། དུས་འཁོར་རྒྱ་གར་དུ་ཡོངས་གྲགས་མ་ཡིན་པ་ཡ། དེད་པ་ཡིན་པ་ན་ཡ། དེད་པ་ཡིན་པ་ན་ད་དུས་རབས་བདུན་པ་བར་དུ་དེད་ཐུབ་ཀྱི་ཡོད་རེད། ད་ལྟའི་ཡིག་ཆ་རྙེད་པ་གཞིར་བཟུང་བྱས་པ་ཡིན་ན། དེ་ཡིན་དུས་ཙམ་པ་ལ་ད་གནད་དོན་རྡོག་རྡོག་དེ་ག་རེ་ཟེར་ན། དུས་རབས། ཨ་ནི། བདུན་པའི་ནང་ལོགས་ལ་ཨ་ནི་དུས་འཁོར་རྒྱ་གར་དུ་ཡོད་པ་དེ་ཁ་གསལ་པོ་ཞེ་པོ་ཆགས་རེད། རེད་བ། ད་དེའི་ཐོག་ནས་ང་ཚོ་ག་རེ་སྡོམ་རྒྱབ་ཐུབ་ཀྱི་རེད་ཟེར་ན། དུས་འཁོར་ཨ་ནི་རྒྱ་གར་ལས་རྒྱ་ནག་ཏུ་དར་སྔ་བ་མིན་པར། རེད་བ། དུས་འཁོར་རྒྱ་གར་དུ་དར་སྔ་བ་ཡིན་པ་དེ་ད་དེའི་ཐོག་ནས་ཡིག་ཆ་དེ་ཚོའི་ཐོག་ནས་ར་སྤྲོད་བྱེད་ཐུབ་ཀྱི་རེད། དེ་ཡིན་པ་སོང་ཙང་ཕ་གི་འོ་དེ་དུས་འཁོར་རྒྱ་ནག་ཏུ་ཨ་ནི་དར་སྔ་བ་འདོད་པ་ཁས་བླངས་པ་ཡིན་ན། འདི་ཚོ་གི་ད་འདུག་སེ་ག་རེ་ཟེར། གནོད་བྱེད་འདི་ཚོ་ཡོད་རེད། རེད་བ། ད་ཡིན་པ་ཡིན་ན་ཡང་དུས་འཁོར་རྒྱ་གར་དུ་ཡོངས་གྲགས་དར་དུས་ཀྱི་དབང་དུ་བྱས་ནས་གསུངས་པ་ཡིན་ན། རྒྱ་གར་དུ་སྔོན་ལ་དར་ལབ་པ་ཡིན་ན་ཁོ་སྐྱོན་གང་ཡང་ཡོད་མ་རེད་བ། མ་གཏོགས་ཅི་དེ་ད་ག་རང་ཁོ་སྒྲ་བཞིན་དུ་ཁས་བླངས་པ་ཡིན་ན། དེ་ཚོས་གནོད་བྱེད་འཇུག་གི་རེད། དེ་ཡིན་པ་སོང་ཙང་བྱས་ཙང་གནད་དོན་འདིའི་ཐོག་ནས་གཞན་དག་གཅིག་དེ་ག་རེ་དོགས་པ་ག་རེ་སེལ་ཐུབ་རེད་ཟེར་ན། འགའ་ཤས་ཀྱིས་དུས་འཁོར་དེ་ཨ་ནི་བོད་ལ་ད་དུས་རབས་11ནང་ལ་1127ལ་ཕྱི་ནས་དར་བ། དུས་ཕྱིས་སུ་དར་བ་སོང་ཙང་འདི་སྟོན་པའི་གསུང་མ་རེད་ཟེར་ལ་སོགས་པ་རེད་བ། འདི་ཨ་ནི་ཁ་ཆེ་གི་ཁ་སྣོན་ལ་མཛད་པ་རེད་མ་གཏོགས་ཅི་ཨ་ནི་རྦད་རྒྱ་གར་དུས་སྔ་མོ་ནས་ཡོད་མ་རེད་ཟེར་ལ་སོགས་པ། ད་འདི་ཚོ་ཨ་ནི་གཞི་མེད་ཀྱི་སོ་སོ་མཐོང་འདོད་ཆུང་དྲགས་པའི་ད་སྐྱོན་ཡིན་པ་དེ། དེ་འདྲ་གོང་དུ་ཞུས་པའི་སྒྲུབ་བྱེད་འདི་དག་གིས་ཨ་ནི་རྦད་ད་དོགས་པ་དེ་ཚོ་ད་གཞི་མེད་དུ་འདུག་ད་ག་རེ་ཟེར་རེད། གཞི་མེད་དུ་ད་བཏང་ཟིན་པ་རེད། རེད་བ། དེ་ཡིན་པ་སོང་ཙང་ཁོ་གནས་ཚུལ་དེ་ཚོ་ར་འཕྲོད་པ་ཡིན་པ་ཡིན་ན། དུས་འཁོར་དུས་ཕྱིས་སུ་བྱོན་རེད། གཅིག་གཅིག་གཉིས་གཉིས་རེད་ཟེར་ལ་སོགས་པ་རེད་བ། ད་དེ་ཚོ་དོགས་པ་དེ་ཨ་ནི་ཡོང་གཞི་མེད་པ་ཞིག་རེད། སོང་ཙང་འདི་གནད་འགག་ཆགས་བསྡད་རེད། དེ་ཡིན་པ་སོང་ཙང་དུས་རབས་བདུན་པའི་ནང་དུས་འཁོར་ད་ནཱ་ལེནྡྲ་དུ་བ་ཡོད་པ་ཡིན་ན་ཡང་། ད་གང་ལྟར་ཡང་སྐབས་དེ་དུས་ཙམ་པ་ད་གསང་སྔགས་དེ་ཞི་དྲག་གི་ད་གསང་ཞི་དྲག་གི་གསང་སྔགས་ཐོག་ལ་ཉམས་ལེན་བྱས་ཤིག་མ་གཏོགས་ཡོངས་གྲགས་སུ་མེད་པ་དེ་གསལ་པོ་ཞེ་པོ་ཞིག་རེད། དེ་ཙམ་དུ་མ་ཟད་པའི་དེ་ལ་དེབ་སྔོན་གསར་མའི་ནང་ལོགས་ལ་དེ་ལ་རྒྱ་ནག་གི་ལོ་ཆེན་ཧན་ཙང་ལབ་ཅིག་ཡོད་རེད་བ། ཁོ་རང་ནི་ད་640འི་ནང་ལོགས་ལ་ཨ་ནི་640ཡས་མས་ལ་ད་ནཱ་ལེནྡྲ་བྱོན་བྱས་ཨ་ནི་ག་རེ་ཟེར། ལོ་ལྔའི་རིང་ནཱ་ལེནྡྲ་ལ་ད་སློབ་གཉེར་མཛད་འདུག་བ། 640། ད་དུས་རབས་བདུན་པ་དེ་ཡས་ཡིན་འདུག་པ་རེད་བ། བྱས་ཙང་ད་སྐབས་དུས་ཙམ་པ་ཁོ་རང་གིས་ལོ་ལྔ་ཞུས་པ་ཡིན་ནའི་ཁོ་རང་གསུང་རྩོམ་གསུང་དེ་ཚོའི་ནང་ལོགས་ལ་གསང་སྔགས་སྐོར་ཆེ་ད་གསལ་གྱི་མི་འདུག་བ། རེད་བ། གསལ་གྱི་མེད་པ་གསུངས་འདུག་བ། སོང་ཙང་གནད་དོན་འདིའི་ཐོག་ནས་སྐབས་དུས་ཙམ་པ་གསང་སྔགས་ཡོད་པ་ཡིན་ན་ད་གསང་ཞིང་སྦས་པའི་སྒོ་ནས་འགྲོ་ཡ་མ་གཏོགས་ཡོངས་གྲགས་སུ་གནང་གི་མི་འདུག་བ། རེད་བ། འོ་བྱས་ཙང་སྐབས་དུས་ཙམ་པ་ད་དུས་འཁོར་ག་རེ་ཟེར་ཡོད་པ་ཡིན་ན་ཡང་ད་ཡོངས་གྲགས་མཛད་ཀྱི་མེད་པ་སོང་ཙང་ཨ་ནི་ཁོ་དེ་བ་མང་པོའི་ནང་གསལ་ཁ་མ་ཡོང་ཡ་དང་། བྱས་ཙང་ད་དེ་འདུག་ཆགས་པ་རེད། ད་གང་ལྟར་ག་རེ་ཡིན་པ་ཡིན་ནའང་དུས་རབས་བདུན་པའི་ནང་དུས་འཁོར་ཡོད་པ་དེ་ཨ་ནི་ད་ལྟ་རག་པའི་ཡིག་ཆ་དེ་ཚོ་ལ་ད་ལྟ་རག་པའི་ཡིག་ཆ་དེ་ཚོའི་ཐོག་ནས་ད་དུས་རབས་བདུན་པ་བར་དུ་བསྡད་ཐུབ་ཀྱི་རེད། དུས་འཁོར་དེ། འོ་དེ་ཡིན་དུས་ཙམ་པ་ལ་ད་ཁོ་དུས་འཁོར་རྒྱ་ནག་ཏུ་དར་སྔ་བ་ལས་དར་སྔ་བ་རེད་ཟེར་ལ་སོགས་པ་རེད་བ། དུས་འཁོར་དེ་དུས་ཕྱིས་སུ་ཨ་ནི་མཛད་པ་རེད་ཟེར་ལ་སོགས་པ་ད་དེ་ཚོ་ཚང་མ་ལ་བ་ཨ་ནི་ག་རེ་ཟེར་རེད་ད་ཅིག་ཡིག་ཆ་དེ་ཚོ་མ་ཟད་པའི་ལན་པ་རེད་མ་གཏོགས་གཞན་དོན་དངོས་དེ་ཚོ་ཏག་ཏག་ཅིག་བསྡད་ཡོད་མ་རེད་ཟེར་ནས་འོ་འདི་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།